ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་23ཉིན་ཡ་དེ་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་འདི་ཡ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡ་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་འདི་ཡ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡ་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་འདི་ཕལ་ཆེར་ཡ་ད་དེ་རིང་ར་ད་སྤྱི་ཟླ་7པའི་ཚེས་23གྱི་ཉིན་ཚོ་ལ་ད་ཨ་རི་དང་ཨ་ནི་ཉི་ཧོང་གཉིས་བར་ལ་ཧ་ལ་ད་ཅིག་ཚོང་གི་ཐོག་ནས་ཨ་ནི་གན་རྒྱ་ཅིག་བཞག་ཐུབ་ཡོད་པའི་དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ལྟའི་ཆར་ཡ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་འདི་ཡ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཡ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ད་འདི་ཡ་ད་ཕལ་ཆེར་ད་ཁ་སང་ཚེས་20དང་21སུ་ནང་ལ་ཡ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་པའི་ད་ཅིག་གྲོང་གསེབ་ཅིག་ཟ་ཚར་རིང་ལས་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བསྡད་ཡོད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ལྟ་ཧྥ་རན་སི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཏང་རྒྱུ་དེར་ད་ཅིག་ཧྥ་རན་སི་གིས་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ད་ལྟ་མི་རེ་2000ལ་ཉེ་ཆར་མི་རེ་2000ལ་དེ་འདྲའི་གང་ལྟར་པའི་ད་ཅིག་དམག་གི་གནམ་གྲུ་རོ། ད་དེ་འདྲའི་གི་དམག་གི་གནམ་གྲུ་ཅིག་ཨ་ནི་བརྡབ་སྐྱོན་བྱུང་བའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་ནས་གང་ལྟར་གནམ་གྲུ་བརྡབ་སྐྱོན་བྱུང་ཡོང་གང་ཟེར་དེ་ད་གནམ་གྲུ་བཏང་མཁན་ལ་གང་ལྟར་པའི་ད་ཅིག་དཀའ་ངལ་ཞིག་གང་ཡང་འཕྲད་མེད་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་རྡོག་རྡོག་གང་ལྟར་པའི་གནམ་གྲུ་བརྡབ་སྐྱོན་བྱུང་སྐབས་སུ་ད་གནམ་གྲུ་དང་གནམ་གྲུ་བཏང་མཁན་གཉིས་ཕར་ལ་ཧ་ལོ་ཕར་ཚུར་གང་ལྟར་ཅིག་ལམ་སང་ཁ་བྲལ་ཐུབ་མཁན་དེ་འདྲའི་ད་ཅིག་གང་ལྟར་ད་ཅིག་ཁྱད་ཆོས་འདྲ་བོ་ཞིག་གང་ལྟར་ཅིག་ཡིན་ས་འོ། ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་གནམ་གྲུ་བརྡབ་སྐྱོན་ག་ལ་གནམ་གྲུ་བཏང་མཁན་ལ་གང་ལྟར་པའི་ད་ཅིག་དཀའ་ངལ་ཅིག་གང་ཡང་བྱུང་མེད་པའི་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེང་གི་དུས་ད་ཡིན་ན་ད་ཁ་སང་ད་ལྟ་ཧྥ་རན་སི་བཏང་རྒྱུ་དེ་ད་ཅིག་གནམ་གྲུ་དེ་ཡང་ཁ་ལོ་ད་ཅིག་གནམ་གྲུ་ཁོ་རང་ཡང་དེ་ད་ཅིག་ཨེན་ཇིན་ལའོ་ཡང་མ་ཁ་གནམ་གྲུ་ཁོ་རང་ཡང་དེ་ད་ཅིག་གང་ལྟར་ཅ་ལག་འདྲ་བོ་ཅིག་ལ་འཕྲོ་བརླག་ཤོར་བྱས་བརྡབ་སྐྱོན་མ་གཏོགས་ཡང་ག་ཚོད་དེ་ར་ཤི་ཡ་ཡང་གཏོར་སྐྱོན་བཟོ་ཡ་མ་ར་ཤི་ཡ་ཁ་ལ་བས་ད་ཅིག་གང་ལྟར་གཏོར་སྐྱོན་དེ་རེ་གས་མ་རེད་ཞེས། དེ་ནས་གང་ལྟར་ར་ཤི་ཡ་གཏོར་སྐྱོན་དེ་རེ་གས་མ་ཡིན་པ་ཡིན་ན་ད་གང་ལྟར་ཁ་སང་དེ་འདྲ་གི་གནམ་གྲུ་ཅིག་གང་ལྟར་བས་ད་ཅིག་བརྡབ་སྐྱོན་འདྲ་བོ་ཅིག་བྱུང་རུང་ད་དེ་གི་བརྡབ་སྐྱོན་བྱུང་ཡ་ཚོ་ལ་ར་ཤི་ཡ་ངོས་ནས་གང་ལྟར་བས་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་མ་གང་ལྟར་བས་ད་ཀྱག་ཀྱག་འདྲ་བོ་ག་རེ་བྱེད་འདུག་ལབ་ན་ད་དེ་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ད་གང་ལྟར་ཁོང་ཚོ་གི་ཟེར་རྒྱུ་དེ་ད་ཅིག་དམག་གི་གནམ་གྲུ་ག་ལ་གང་འཚམ་ཞིག་ཕར་ཡུཀ་རེན་ལ་བཏང་རོགས། ད་དེ་ཚོ་གནམ་གྲུ་བཏང་ང་ནང་ད་དེའི་གནམ་གྲུ་ཚོ་དམིགས་བསལ་ཡི་ད་ཅིག་ཁྱད་པར་དེ་ར་གས་བཟོ་ཐུབ་པ་ཡོད་མ་རེད། ད་དུང་དེ་གི་གནམ་གྲུ་ཚོ་དམིགས་བསལ་ཡི་ད་ཅིག་ཁྱད་ཆོས་རོགས་ད་དམིགས་བསལ་དེ་ར་ད་ནུས་པ་རོགས་དེ་ར་གས་ཡོད་མ་རེད། ད་དུང་དེ་འདྲའི་གང་ལྟར་ཡང་པས་ད་ཅིག་ཀྱག་ཀྱག་བཟོ་ཡ་མ་གང་ལྟར་དེ་འདྲའི་གང་ལྟར་པས་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་དེ་རིང་རང་ད་ཚེས་23གྱི་ཉིན་ཚོ་ལ་ཨ་ནི་ཏར་ཀི་གི་གྲོང་ཁྱེར་ཨི་སྟན་བུལ་གྱི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་དེ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། དེ་ན་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་ཅིག་བྱས་ཡོད་པ་རེད། ད་དེ་རིང་ད་ལྟ་ཚེས་23གྱི་ཉིན་ཚོ་ལ་ཨ་ནི་གྲོས་བསྡུར་དེ་བྱས་ཡོད་དམ་མེད་ཀྱི་ཡང་དེ་འདྲའི་གང་ལྟར་བས་ད་ཅིག་དྲི་བ་ཟེར་ཡ་དེ་རིང་གྲོས་བསྡུར་བྱས་ཡོད་དམ་མེད་དེ་རིང་ད་ལྟ་གསལ་བོ་ཞིག་གས་མི་འདུག་ད་དེ་རྡོག་རྡོག་གང་ལྟར་ད་ཁ་སང་ཛེ་ལན་སི་ཀི་ངོས་དེ་རིང་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་ཀྱི་རེད་གསལ་བསྒྲགས་བྱས་ཚར་རེད་བྱས་ད་ག་རང་ལ་ར་ཤི་ཡ་ངོས་ནས་གང་ལྟར་བས་ད་ཅིག་ལན་འདྲ་བོ་ག་རེ་སྤྲད་ཟེར་ན། ད་སྤྱིར་བཏང་ཛེ་ལན་སི་ཀི་བཤད་པ་ནང་དེ་ད་གང་ལྟར་ད་ལན་གྱི་བདུན་ཕྲག་ནང་ལ་གྲོས་བསྡུར་དེ་བྱེད་ཀྱི་རེད་ཟེར་རོ། ད་ཡིན་ན་གྲོས་བསྡུར་བྱེད་ཀྱི་ནས་ད་དེ་གི་གྲོས་བསྡུར་དེ་ག་དུས་བྱེད་རེད། ད་ད་ལན་བདུན་ཕྲག་གཅིག་ནང་ལ་ད་ཅིག་ཁ་ལོ་བཏང་ཚོ་ཚེས་ག་རེ་ནང་གྲོས་བསྡུར་བྱེད་རེད། ཡང་མ་ག་ད་དེ་གྲོས་བསྡུར་བྱས་ནང་ལ་ར་ཤི་ཡའི་སྐུ་ཚབ་སུ་སུ་བཏང་དགོས་ཀྱི་ཡིན་མིན་སྒང་ལ་དེ་འདྲའི་ཐག་གཅོད་དེར་གལ་ཆེ་ཡོད་མ་རེད། རྡོག་རྡོག་ཁྱེད་རང་གང་ལྟར་ར་ཤི་ཡ་ད་རུང་ཡང་ད་ཅིག་གྲ་སྒྲིག་དེ་འདྲ་བྱས་ཡིན་མིན་དེ་གང་ལྟར་པའི་གསལ་བསྒྲགས་བྱས་སོང་ར། ད་རྡོག་རྡོག་གང་ལྟར་གྲ་སྒྲིག་བྱས་ཚར་རེད་གཞི་ནས་ད་ཅིག་ཚེས་ག་ཚོད་ལ་དེ་ཚོགས་འདུ་ཚོགས་པ་རེད། ཡང་མ་གང་ལྟར་བས་ད་ཅིག་བདུན་ཕྲག་གཅིག་ད་གང་ལྟར་གཟའ་ག་རེ་ནང་ལ་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་མིན་ཚོ་གང་ལྟར་ད་གསལ་བསྒྲགས་འདྲ་བོ་བྱེད་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་ གསལ་བསྒྲགས་འདྲ་བོ་ཅིག་བྱས་ཡོད། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་དེ་རིང་ཚོགས་ཐུབ་མེད་ཡོད་ཡང་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ན་ཚོགས་ཡས་དང་མེད་དུང་དེ་དང་ཚོ་ད་ཕལ་ཆེར་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཡང་ད་དེ་རིང་སང་ཉིན་ནང་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་ད་གང་ལྟར་དེ་རིང་ཚོགས་ཀྱི་ཡིན་ནམ་མིན་ན་ཡང་མ་གང་ལྟར་ཅིག་སང་ཉིན་གནངས་ཉིན་སོགས་གང་ལྟར་དེ་འདྲས་ཀྱི་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ན་གང་ལྟར་དེ་གི་གྲོས་བསྡུར་དེ་གི་ཁྲོད་ནས་ཡང་ཁ་ལོ་ད་ཅིག་འབྲས་བུ་ཞེ་བོ་ཞིག་ཐོན་ཡང་མ་དེ་ནི་ཁ་ལོ་ད་ཅིག་གང་ལྟར་དམིགས་བསལ་ཡི་ཅིག་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་དཔེ་ཁག་པོ་རེད་འདུག་བ། ད་འདི་ག་རེ་ཟེར་ན་དཔེར་ན་ཁ་སང་གྲོས་བསྡུར་བྱེད་ཀྱི་ན་དེ་འདྲའི་གསལ་བསྒྲགས་ཛེ་ལན་སི་ཀིས་བྱས་ཚར་རེད་བྱས་ཐག་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ནས་སྐད་ཆ་ག་རེ་བཤད་སོང་ན། ད་དེ་འདྲའི་གི་གྲོས་བསྡུར་བྱེད་ཀྱི་ན་དེའི་གྲོས་བསྡུར་དེ་ལམ་སང་ཅིག་འབྲས་བུ་ཞིག་ཐོན་ཁག་པོ་རེད་ལབ་ཁོས་དེ་འདྲའི་སྐད་ཆ་བཤད་སོང་བ། འོ་ད་ཁོས་དེ་འདྲའི་སྐད་ཆ་བཤད་པ་ནང་ལྟར་གི་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་དེ་འདྲ་བོ་བཤད་ཀྱི་འདུག་བ། ག་རེ་བཤད་ལབ་ན་ད་གང་ད་ལས་ད་གྲོས་བསྡུར་བྱས་སོང་ན་འོ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་དམག་མཚམས་བཞག་ཡ་བཟོས་མ་གང་ད་དམག་མཚམས་བཞག་ཡ་དང་འབྲེལ་བའི་དེ་འདྲ་ཅིག་དེ་འདྲའི་གི་ཐག་གཅོད་བྱེད་ཐུབ་པའི་རེ་བ་གང་ཡང་རྒྱག་གི་མེད་ལབ་རེད་བ། དེ་ལས་ལྡོག་སྟེ་ད་གང་ལྟར་ཕན་ཚུན་བར་ལ་ད་ཅིག་བཙོན་པ་བརྗེ་ལེན་བྱས་སོང་ར་ཡ་མ་གང་ད་ཕན་ཚུན་བར་ལ་ད་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་དམག་མི་མང་པོ་གྲོངས་རུ་ད་དེ་གྲོངས་སྐྱོ་གི་དེར་ད་ཅིག་ཕུང་པོ་དང་བརྗེ་ལེན་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ཤོར་ར་ནས་བཟུང་བྱས་ད་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་གི་ཕྲུ་གུ་མང་པོ་ཞེ་པོ་ཞིག་ཁ་ལོ་ད་ཅིག་ར་ཤི་ཡ་ནས་འོ་ར་ཡ་མ་གང་ད་ད་ཅིག་རྐུ་མ་རྒྱག་ཡ་དེ་འདྲའི་གང་ད་ཕེ་ད་དཀའ་ངལ་ཞིག་འཕྲད་རུ་ད་དེ་གང་ད་དཀའ་ངལ་འཕྲད་ན་ད་དེ་གི་ཕྲུ་གུ་ཚོ་ཨ་ནི་ཚུར་ཡུཀ་རེན་ལ་གང་ད་ཅིག་ལོག་ཐུབ་པའི་དེ་ཚོ་གང་ལ་ད་ཅིག་ཐག་གཅོད་བྱེད་ཐུབ་ཡ་ཨ་ནི་དེ་ཚོ་གང་ལ་གྲོས་བསྡུར་བྱས་ཙམ་ཞིག་མ་གཏོགས་ཨ་ནི་དམག་མཚམས་བཞག་ཡ་ག་ལ་དམིགས་བསལ་དེར་ད་ཅིག་ཐག་གཅོད་ཅིག་གལ་ཆེ་ཐུབ་ཀྱི་མ་རེད་དོ་དེ་འདྲ་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལས་ད་ཅིག་གྲོས་བསྡུར་བྱེད་ཁ་བྱས་ཙམ་ཞིག་མ་གཏོགས་ཞེ་པོ་ཞིག་གང་ད་ཕེ་ཁྱད་པར་བཟོ་ཐུབ་པའི་དེ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་གི་མཉམ་དུ་ད་ད་ལས་ད་ཡུཀ་རེན་དང་ནི་ར་ཤི་ཡ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་ནང་ལ་ཡུཀ་རེན་གྱི་ད་གང་ད་ཕེ་སྐུ་ཚབ་སུ་འགྲོ་ཡ་མ་གང་ད་སྐུ་ཚབ་འགོ་ཁྲིད་མཁན་རེད་བ། ད་དེ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཟུར་པ་རོས་ཏན་ཨུ་མ་རེ་ལབ་མཁན་དེ་གང་ད་འགྲོ་ཡ་རེད། ད་ཅེ་སྤྱིར་བཏང་ཁ་སང་ཕལ་ཆེར་གྲོས་བསྡུར་ཐེངས་མ་དང་པོ་གཉིས་པ་ནང་ལ་སྐུ་ཚབ་འགོ་ཁྲིད་མཁན་སྐུ་ཚབ་སྣེ་ཁྲིད་མཁན་དེ་ཁོ་རང་ཅིག་ཆགས་ཡོད། ད་དེ་ནང་དེ་ད་ད་ལན་ཡང་གང་ད་ཁོ་རང་འགྲོ་ཡ་ཡིན་པའི་དེ་རེད་གང་ད་ཕེ་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེམ་ཏིག་གནས་ཚུལ་གལ་ཆེ་ཡམ་ཏིག་ད་ཁ་ལོ་གནས་ཚུལ་ཏིག་ད་ཁ་ལོ་གནས་ཚུལ་ཏིག་དམིགས་བསལ་བ་རེད། ང་ཚོ་ག་རེ་གོ་ཚུལ་ལབ་ན་ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་21་ཡང་མ་གང་ད་ཁ་སང་ཕལ་ཆེར་ཚེས་22་ཀྱི་ཉིན་སོགས་ལ་ནི་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཨ་ནི་ད་ཅིག་ཁྲིམས་གལ་ཆེ་བོ་ཅིག་ག་རེ་ཟེར་ལབ་ན་ད་འདི་ད་ལྟ་ཁ་ཟེར་དེ་ད་ཡུཀ་རེན་འདྲ་བོ་རྒྱལ་ཁབ་དེ་ལ་ཆ་བཞག་པ་ན་ཨ་ནི་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཞེ་པོ་འདུག་བ། འོ་དེ་འདྲ་སོང་ཙང་ནི་ལྐོག་ཟ་རུལ་སུངས་མ་ཡོང་བ་ཟེར་ཡང་མ་དེ་འདྲའི་གང་ད་དཀའ་ངལ་སྒང་ལ་ཕེ་ལྟ་ཞིབ་བྱེད་དེ་འདྲའི་གང་ད་ཕེ་དཀའ་ངལ་སྒང་ལ་ད་ཅིག་ཉམས་ཞིབ་བྱེད་མཁན་ཡི་ད་ཅིག་ཚོགས་པ་དེར་འདུག་བ། འདི་ཚོགས་པ་དེ་ད་གང་ད་སོ་སོ་རང་དབང་གི་ཚོགས་པ་ཡང་མ་གང་ད་ཅིག་གཞུང་དང་འབྲེལ་བ་མེད་རྒྱུ་དེ་འདྲའི་གང་ད་ཚོགས་པ་འདྲ་བོ་ཅིག་འདུག་བ། ད་དེ་འདྲའི་གི་ཚོགས་པ་གལ་ཆེ་བོ་གཉིས་ཅིག་ཨ་ནི་སྒོ་བརྒྱབ་ཡ་ཡིན་པའི་དེ་འདྲའི་གང་ད་ཕེ་ཁྲིམས་ཅིག་ཁ་སང་ཁུར་འདུག་བ། འོ་ད་སོ་ད་དེ་གི་ཁྲིམས་དེ་ལ་མཐའ་མ་དེ་ལ་གྲོས་ཚོགས་ནང་ལ་ཕལ་ཆེར་ད་མང་མོས་ཀྱི་རྒྱབ་སྐྱོར་བྱས། ཨ་ནི་མང་མོས་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་ཨ་ནི་དེ་གི་ཁྲིམས་དེ་ད་གྲོས་འཆར་ཁྲིམས་འཆར་དེ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་མཚན་རྟགས་རྒྱག་ཚར་རྗེས་ལ་ཨ་ནི་ད་དེ་ཁྲིམས་ཆགས་ཚར་འདུག་བ། འོ་དེ་འདྲ་སོང་ད་དེ་འདྲའི་གང་ད་ཕེ་ད་ཅིག་ལྐོག་ཟ་རུལ་སུངས་སྐོར་ལ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་བཀག་ཡའི་ཁྲིམས་ཅིག་གང་ད་ཟེར་རོ། ད་དེ་ཁྲིམས་བཟོ་ཡ་དེ་ལ་བརྟེན་བྱས་ད་དེ་རིང་ད་ལྟ་ཚེས་23་ཉིན་སོགས་ལ་ཨ་ནི་ཡུཀ་རེན་ནང་ལ་ད་ཅིག་མི་མང་གིས་ངོ་རྒོལ་བྱས། མི་མང་གིས་སྐད་འབོད་ཤུགས་ཆེ་བོ་ཞེ་པོ་རྒྱག་དེ་འདྲའི་གང་ད་ཕེ་ད་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་སྐད་འབོད་རྒྱག་ས་དང་ཁ་ས་དེ་ས་ཆ་གཅིག་ཙམ་མ་ཡིན་པ་ད་གང་ད་ས་ཆ་མང་པོ་ནས་སྐད་འབོད་རྒྱག་གི་གནས་ཚུལ་ཐོན་གྱི་འདུག་དཔེར་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ཨ་ནི་དེ་གི་མཉམ་དུ་འདི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ད་དེའི་སྒང་ལ་གང་ད་ད་སྐད་འབོད་རྒྱག་གི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཡུཀ་རེན་གྱི་ངས་ཁ་ས་ཡུཀ་རེན་གྱི་མི་མང་ངོས་ནས་ཨ་ནི་ཡུཀ་རེན་གཞུང་ལ་ད་ཅིག་ངོ་རྒོལ་བྱས་སྐད་འབོད་བརྒྱབ་སྟེ་ད་དེ་རིང་དང་པོ་ཆགས་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ཕེ་ཏིག་ད་གནས་ཚུལ་ཏིག་ད་ལོགས་ཀ་རུ་ལས་དེ་རིང་གནས་སྟངས་འདྲ་བོ་ཅིག་ཆགས་བྱས། ད་ཡིན་ན་གང་ལྟར་ཁ་ཟེར་ཏེ་ད་ཁ་སང་ཡུཀ་རེན་གྱི་གྲོས་ཚོགས་ནང་ལ་དེ་འདྲའི་གང་ལྟར་ཕེ་ད་ཅིག་ཁྲིམས་ཅིག་བཟོ་གི་ཡང་གནད་འགག་དེ་ག་རེ་ཆགས་སོང་ན་ད་འདི་ད་ལྟ་ཁྲིམས་དེ་མ་འཁུར་གྱི་སྔོན་ལ་ཕལ་ཆེར་ཉི་མ་གཉིས་གསུམ་གྱི་སྔོན་ནས་ད་ལྟ་ཡུཀ་རེན་གྱི་ད་ཅིག་གསང་བའི་ལས་ཁུངས་ངོས་ནས་ད་དེ་འདྲ་གི་ད་ཅིག་གང་ལྟར་ལྐོག་ཟ་རུལ་སུངས་སྒང་ལ་ངོ་རྒོལ་བྱེད་མཁན་མ་གང་ལྟར་ལྐོག་ཟ་རུལ་སུངས་སྒང་ལ་ཕེ་ད་ཅིག་ལྟ་ཞིབ་བྱེད་མཁན་གྱི་ད་གང་ལྟར་མི་འདྲ་བོ་གལ་ཆེ་གཉིས་ཟིན་འདུག་བ། ད་ཁོ་གཉིས་ཟིན་གྱི་རེད་ས་ད་དེ་གི་མི་གཉིས་དེ་ར་ཤི་ཡ་ལ་ཕར་འབྲེལ་བ་ཡོད་དེ་འདྲ་གང་ལྟར་ད་རྒྱུ་མཚན་ཅིག་ལ་བརྟེན་བྱས་ཁོ་གཉིས་ཟིན་འདུག་འོ་ད་དེ་འདྲ་གང་ལྟར་ཟིན་ཚར་རེད་རྗེས་ནས་དེ་འདྲ་གང་ལྟར་ཕེ་ད་ཅིག་ཁྲིམས་འདྲ་བཟོ་ཡ་འདྲ་བོ་ཅིག་ཆགས་བྱས། ད་ཡིན་ན་ངའི་གནས་ཚུལ་ར་ཤི་ཡའི་འབྲེལ་བ་ཡོད་དམ་མེད་ཡང་མ་ན་གང་ལྟར་ཅིག་སྤྱིར་བཏང་གི་ལྐོག་ཟ་རུལ་སུངས་དང་ཡང་ཡུཀ་རེན་གཞུང་གི་ད་མི་དེ་ཚོ་འབྲེལ་བ་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་མདང་དགོང་ད་ངས་ག་རེ་ཟེར་དེ་ད་སྤྱིར་བཏང་ཡང་དེ་གནས་ཚུལ་ངས་ཞིབ་ཕྲ་ཞིག་བལྟས་བྱུང་མ་སོང་། ཡིན་ན་ད་གང་ལྟར་དེ་ཅིག་གསར་ཁང་གི་གནས་ཚུལ་ག་རེ་བལྟས་བྱུང་ན་ད་དེ་ག་རེ་ཟེར་དེ་དཔེར་ན་ག་རེ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཆ་བཞག་པ་ན་ལྐོག་ཟ་རུལ་སུངས་ཚོ་སྒང་ལ་ཞེ་དྲག་དོ་སྣང་བྱེད་མི་དེ་ཚོ་སྒང་ལ་ཞེ་པོ་ཅིག་གལ་ཆེ་བོ་བརྩི་གི་མ་རེད་ལ་ཡང་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་བྱུང་ཤག་ཡིན་ན་ད་གང་ལྟར་ག་རེ་ཡིན་ན་མིན་དེ་འདྲའི་གང་ལྟར་ཕེ་ད་ཁྲིམས་ཅིག་གང་ལྟར་ཅིག་བྱས་ཤག་ད་དེ་གི་ཁྲིམས་དེ་བཟོ་ཚར་རེད་རྗེས་ལ་ ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་དེའི་ཁྲིམས་བཟོ་ཡ་དེ་སྒང་ལ་ཡང་བས་ཅིག་ལྟ་སྟངས་སུ་རེ་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་དེ་གང་ད་ཡུཀ་རེན་གྱི་ད་ཡུཀ་རེན་གཞུང་གི་ཅིག་ནོར་ཡོད་ཡ་མ་གང་ད་ཡུཀ་རེན་གྲོས་ཚོགས་ཀྱི་ནོར་ལ། ད་དེ་ནོར་སྟངས་དེ་ག་རེ་ཟེར་ན། ད་དཔེར་ན་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་འཛུལ་བའི་ཐབས་ཤེས་ཞེ་པོ་བྱེད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ད་ཐབས་ཤེས་བྱེད་ཀྱིན་ལ་ཡང་དེ་འདྲས་གང་ད་ཕའི་ཁྲིམས་བཟོ་ཡ་དེ་རྡོག་རྡོག་གང་ད་ད་ཡུཀ་རེན་ཚུར་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འཛུལ་བའི་གི་དེ་ཅིག་གོམ་པ་དེ་གོམ་པ་གཅིག་གཉིས་ཕར་ཕྱིར་བཤོལ་རྒྱབ་རྒྱུ་རེད་ལབ། ག་རེ་ཟེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་འཛུལ་ཡ་ལ་ད་ཅིག་དཔེར་ན་དེ་གི་རྒྱལ་ཁབ་ཡིན་ན་རེད། ག་ད་ཚོགས་མི་སུ་ཡིན་ན་དེ་དང་པོ་དེ་ལ་དེ་རྒྱལ་ཁབ་ནང་ལ་ལྐོག་ཟ་རུ་དེ་རུ་དཀའ་ངལ་ཡོང་ཆོག་གི་ཡོད་མ་རེད། ད་དཀའ་ངལ་ཡོང་ཡ་ཡ་དེ་ན་ད་རྦད་དེ་ཤུགས་ཆེ་བོ་དེ་རུ་ཡོང་ཆོག་གི་ཡོད་མ་རེད། ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཁ་ལོ་ད་ཅིག་ཆ་རྐྱེན་ཡིན་ན་མིན་ན་ཆགས་ཡོད། འོ་དེ་འདྲ་སོང་ཙང་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཡུ་རོབ་ནང་ལ་ལྐོག་ཟ་རུལ་སུངས་མང་ཤོས་ཀྱི་རྒྱལ་ཁབ་རེད་བ། རེད་བ། ཨ་ནི་དེ་འདྲའི་རྒྱལ་ཁབ་ཡིན་གྱིན་ཡིན་གྱིན་ལ་ད་ལྐོག་ཟ་རུལ་སུངས་ལ་ལྟ་ཞིབ་བྱེད་མཁན་གྱི་ཚོགས་པ་སོགས་ལས་ཁུངས་གལ་ཆེ་བོ་གཉིས་ཀྱི་སྒོ་བརྒྱབ་ཡོད་ན་དེ་ཏག་ཏག་བསྡད་མ་སོང་། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ལྟ་ག་ཟེར་དེ། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་མདང་དགོང་དུའང་ད་དེའི་གནས་ཚུལ་ཐོན་སོང་། ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཙམ་ལ་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་གྷ་ཟ་ནང་ལ་བཙན་འཛུལ་བྱེད་སྟངས། ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་སྟངས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་ནང་ལ་དེ་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་སོགས་གང་ལྟར་བས་བཀག་ཡ་སོགས་གང་ལྟར་དེ་མ་བཏང་ཡིན། དེ་འདྲའི་གང་ལྟར་བས་ད་རྙོག་དྲ་དང་དེ་འདྲའི་གང་ལྟར་དཀའ་ངལ་ལ་བརྟེན་བྱས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནས་གཙོས་པའི་རྒྱལ་ཁབ་མང་པོ་གིས་ཨི་ཟི་རལ་གཞུང་ལ་གནོན་ཤུགས་སྤྲད་མ། ཨི་ཟི་རལ་གཞུང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཙིར་བྱས་གང་ལྟར་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཡ་དང་ཅིག་ཁ་ལོ་ད་ཅིག་བཙན་འཛུལ་བྱས་མཚམས་བཞག་ཐུབ་ཀྱི་མེད་པ་ནས་ད་གང་ལྟར་གྷ་ཟ་ནང་ཉི་མ་ཉི་མ་གི་དགོས་མཁོ་ཡོད་ཅ་ལག་ཚོ་བཏང་གི་ཡོད། དེ་རིང་གནོན་ཤུགས་མང་པོ་སྤྲད་སོང་བ། འོ་ད་དེ་རིང་གནོན་ཤུགས་སྤྲད་པ་ནང་ལྟ་ད་དེ་རིང་འདུག་བ། ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན། ད་དེ་དང་ང་ཚོ་ག་ཟེར་དེ། ད་གྷ་ཟ་ནང་ལ་དེ་རེད་ད་ཅིག་པེ་ལི་སི་ཐན་མི་མང་ལ་རོགས་པ་བྱེད་མཁན་དེ་རེད་ད་ཅིག་གང་ལྟར་རོགས་པ་བྱེད་ཚོགས་པ་རེད། འོ་ད་དེ་འདྲ་གི་ཚོགས་པ་100་ཟིན་མཁན་ནས་ད་ཉེན་བརྡ་གི་ཞེད་སྣང་སོགས་ཤིག་ག་རེ་བཏང་ཟེར་ན། ད་གལ་སྲིད་ད་ཨི་ཟི་རལ་ངོས་ནས་ད་རུང་ཡང་ད་གང་ལྟར་ཕའི་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་དེ་མ་བཏང་ན་གང་ལྟར་གྷ་ཟ་ནང་ལ་པེ་ལི་སི་ཐན་མི་མང་མང་པོ་ཞེ་པོ་ཞིག་ལྟོགས་ཤི་ཐེབས་ཉེན་ཁ་འདུག་ལབ་རེད། རེད་བ། ནི་ཁོང་ཚོ་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཧ་མ་སི་ལབ་ཡ་བྱས་ན་ད་ཕལ་ཆེར་དེང་སང་ཕལ་ཆེར་ཉི་མ་གསུམ་བཞི་ནང་ལ་པེ་ལི་སི་ཐན་མི་མང་ཕལ་ཆེར་30་སོ་གྲངས་ཤིག་ལྟོགས་ཤི་ཐེབས་ཤག་ལབ་རེད། འོ་དེ་འདྲ་སོང་ད་གང་ད་ལྟ་ཙམ་ལ་ཨི་ཟི་རལ་ནས་ངོས་ནས་གང་ལྟར་ཕ་གི་ནང་ལ་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་ཚོ་བཏང་དགོས་ཀྱི་ཡོད། དེ་རེད་ད་ཅིག་གནོན་ཤུགས་ཅིག་ཕྱོགས་མང་པོ་ཞིག་ནས་གང་ལྟར་ཅིག་ཡོང་གི། ད་ནས་ཕྱོགས་མང་པོ་ནས་ཡོང་བ་ནང་ད་གི་ད་ཅིག་ཨི་ཟི་རལ་ངོས་ནས་བཏང་གི་ཡོད་དམ་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་བཏང་ད་དེ་ག་རེ་ཟེར་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་དེ་བཏང་གི་ཡིན་ན་མིན་ན་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་བཙན་འཛུལ་བྱས་དུས་མཚམས་བཞག་དཔེ་ཁག་པོ་རེད་འདུག་བ། ད་དཔེར་ན་ད་ལྟ་ཁ་སང་དུ་ད་ཅིག་གྷ་ཟ་གི་ས་ཁུལ་ཁ་ཤས་ནང་ལ་འགོ་ནས་གང་ལྟར་བཙན་འཛུལ་བྱས། འགོ་ནས་བརྟག་དཔྱད་བྱས་འགོ་བཙུགས་སོང་། འོ་ད་དེ་འགོ་བཙུགས་པ་ན་དེ་རིང་དུ་མུ་མཐུད་གང་ལྟར་བས་ད་ཅིག་བཙན་འཛུལ་དུ་བྱེད་ཀྱི་ཡོད། མུ་མཐུད་གང་ལྟར་བས་ད་ཅིག་ཞིབ་བཤེར་དེ་ར་བྱེད་ཀྱི་ཡོད། དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་དེ་ཙམ་མུ་མཐུད་ཕལ་ཆེར་བཏང་གི་ཟེར། ད་ཕལ་ཆེར་ད་གཏོར་སྐྱོན་མུ་མཐུད་བཏང་དེ་ཡང་མདང་དགོང་ད་ཕལ་ཆེར་མི་ག་ལ་གང་འཚམ་དེར་ད་ཅིག་བསད་ཡོད། དེ་རིང་གནས་ཚུལ་འདྲ་བོ་ཅིག་དེང་དུ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་ཙམ་ལ་ག་རེ་ཟེར་དེ་གྷ་ཟ་གི་གནས་སྟངས་དང་ཧང་སང་ཛ་དྲག་ཧང་སང་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁོ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་འདྲ་བོ་དང་ད་ཅིག་རྒྱལ་ཁབ་མང་པོ་དེ་རིང་གནོན་ཤུགས་སྤྲད་ཙམ་མམ་དེ་ད་ལྟ་ང་ཚོ་མིག་མཐོང་ལག་ཟིན་གྱིས་མཐོང་གི་འདུག་བ། ཕ་གི་ནང་ལ་མི་མང་ག་ཚོད་མྱང་གི་ཡོད་དེ་ཁ་ལོ་ད་ཅིག་ཁ་ལག་ཏག་ཏག་ཟས་མ་རག་ཨ། འདི་མཉམ་དུ་གང་ལྟར་ད་ཅིག་ཟས་ཅིག་མ་བཏང་དཀའ་ངལ་ཁ་ཤས་ང་ཚོ་གོ་ཚིག་འདུག་དེ་འདྲ་སོང་ཙང་ཨི་ཟི་རལ་ངོས་ནས་ཁ་ལོ་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཅ་ལག་ད་བཏང་ཡང་འགྲིག་འདུག་བ། ད་གང་ལྟར་བཙན་འཛུལ་དེ་མུ་མཐུད་བྱས། གཏོར་སྐྱོན་དེ་མུ་མཐུད་བཏང་གི་ཡིན་ན་གང་ལྟར་ཧ་མ་སི་རྩ་མེད་བཟོ་ཡ་ཆེད་དུ་དེ་མུ་མཐུད་བྱས་ན་གང་ལྟར་ཉི་མ་ཉི་མ་ལ་དགོས་མཁོ་བཏང་ཡང་འགྲིག་འདུག་བ། ད་ཁོ་རང་ཕ་གི་ནང་ལ་གང་ལྟར་རག་མཁན་ཅིག་ལ་རག་གི་རེད་བ། ད་འོ་དེ་འདྲ་སོང་ཙང་ད་དེ་བཏང་གི་རེད་རོ་ཞེས་དེ་ནས་བཏང་གི་མི་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་དེ་རིང་རང་ཕལ་ཆེར་ད་སྤྱི་ཟླ་7་པའི་ཚེས་23་གྱི་ཉིན་ཚོ་ལ་ད་ཨ་རི་དང་ཨ་ནི་ཉི་ཧོང་ཡང་མ་ཁོ་ལ་ད་ཅིག་ཇ་པན་རོ་ད་ག་ད་ཁོ་གཉིས་བར་ལ་དེར་ད་ཅིག་ད་ཚོང་གི་ཐོག་ནས་ཨ་ནི་གན་རྒྱ་ཅིག་བཞག་ཐུབ་ཡོད་དེ་རེད། ག་ད་ཕེ། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་ཡང་རྡོག་རྡོག་འཇར་པན་དང་ཨ་རི་གཉིས་བར་ལ་ད་ཅིག་ཚོང་གི་གན་རྒྱ་བཞག་ཐུབ་ཤག་ལབ་ཡ་ཤུགས་ལ་ད་དེ་རྡོག་རྡོག་ག་རེ་ལབ་ཟེར་ན། ད་དེ་ད་ལྟ་ཨ་རི་གི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཨ་རི་མཉམ་དུ་ད་རེས་ད་ཅིག་ཚོང་རྒྱག་མཁན་ རྒྱལ་ཁབ་མང་པོ་ལ་དེ་གི་ཚོང་དང་ཁྲལ་ཞེ་པོ་རྒྱག་ཡིན་པ་རེད་བ། ཨ་ནི་དེ་ཁྲལ་རྒྱག་ཚར་རྗེས་ལ་ཨ་ནི་དེའི་རྒྱལ་ཁབ་ཚོ་དང་ཨ་ནི་ཨ་རི་གཉིས་བར་དེར་ད་ཅིག་ཚོང་གི་ཐོག་ནས་གང་ལྟར་གན་རྒྱ་འདྲ་བཞག་གི་ཡོད་བ། ད་དེ་དཔེར་ན་ཁ་སང་དོ་རང་ཕལ་ཆེར་ཨིན་ཌོ་ནེ་ཤི་ཡ་དང་ཨ་རི་གཉིས་བར་ལ་གན་རྒྱ་བཞག་ཚར་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་མང་པོ་མཉམ་དུ་གན་རྒྱ་ཅིག་བཞག་པ་ད་དེ་བཞག་ནང་ད་གི་ད་དེ་རིང་ད་ལྟ་འཇར་པན་དང་ཨ་ནི་ཨ་རི་གཉིས་བར་ལ་ད་ཅིག་གན་རྒྱ་ཅིག་བཞག་ཐུབ་ཡོད་པའི་དེ་རིང་གནས་ཚུལ་འདྲ་བོ་ཅིག་དེང་སང་ད་དོ་དོ་གན་རྒྱ་བཞག་གི་དེ་རིང་དོ་གན་རྒྱ་བཞག་གི་གནད་འགག་དེ་ག་རེ་ཟེར་ན། ད་དེ་ད་ལྟ་ཁ་སང་དོ་རང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཅིག་ད་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་བར་ལ་ད་ཅིག་ཚོང་གི་ཐོག་ཁྲལ་25%ཞིག་རྒྱག་གི་ཡིན་པའི་དེ་རིང་ཉེན་བརྡ་བཏང་ཡིན་པ། འོན་ཏེ་ནི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་གི་ཁྲལ་དེ་ད་སྤྱི་ཟླ་8པ་ནས་འགོ་བཙུགས་ཡས་རེད་བ། ད་སྤྱི་ཟླ་8པ་ལ་འགོ་མགྱོགས་པོ་ཞུ་ལེ་འོ་དེ་ར་སོང་ཙང་ཨ་ནི་སྤྱི་ཟླ་8པ་མ་སླེབས་སྔོན་ལ་ད་འཇར་པན་དང་ཨ་ནི་ཨ་རི་གཉིས་བར་ལ་དེ་འདྲ་གང་ལྟར་ད་ཅིག་གན་རྒྱ་འདྲ་བོ་ཞིག་གང་ལྟར་ཅིག་བཞག་ཐུབ་རེད། ད་གན་རྒྱ་དང་ཁོ་ཚོ་ག་རེ་བཞག་ན་ད་དང་པོ་དེ་ལ་ད་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་འཇར་པན་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་25%རྒྱག་ཡིན་པའི་དེ་རིང་གང་ལྟར་བོད་ཉེན་བརྡ་ཅིག་བཏང་རུང་ད་ནི་དེ་གི་25དེ་མར་བཅག་བྱས་ཨ་ནི་15%རྒྱག་གི་ཡིན་པའི་དེ་རིང་གང་ལྟར་བོད་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་འཇར་པན་གྱི་ངོས་ནས་ཨ་ནི་ཨ་རིའི་ནང་ལ་ད་ཅིག་ཚོང་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཡོང་གང་ལྟར་ཨ་རིའི་ནང་ལ་ད་ཅིག་མ་རྩ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་གི་ཡོད་དེ་རིང་གང་ལྟར་ཡང་བོད་ཐག་གཅོད་དེ་ར་ཕལ་ཆེར་བྱས་ཟེར། ད་དེ་དཔེར་ན་ད་འཇར་པན་ངོས་ནས་ཨ་ནི་ཨ་རིའི་ནང་ལ་ཚོང་རྒྱག་དང་ད་ཨ་རིའི་ནང་ལ་མ་རྩ་བཏང་ལ་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་550རེད། འོ་དེ་འདྲའི་ག་ད་བས་ད་ཅིག་ཚོང་ཞིག་རྒྱག་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་འཇར་པན་གྱི་ཁྲོམ་ར་དེ་ད་གང་ལྟར་ཨ་རི་ལ་སྒོ་ཕྱེ་ཡིན་པ། ད་གང་ལྟར་ཨ་རི་གི་དེ་ད་དཔེར་ན་ཨ་རི་གི་ཟས་སྐྱོ་གི་ད་ཅིག་མོ་ཊ་སོགས་ར་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་འབྲས་དང་ག་ད་ཞིང་ལས་ཀྱི་ཐོན་ཁུངས་མང་པོ་ཞིག་རུ་ད་དེ་འདྲ་འདི་གང་ལྟར་འཇར་པན་གྱི་ཁྲོམ་ར་ནང་བཙོང་ཆོག་གི་ཡོད། དེ་འདྲའི་གང་ལྟར་བས། ཁས་ལེན་འདྲ་བོ་ཅིག་བྱས་ཟེར། འོ་དེར་སོང་ད་གང་ལྟར་དེ་འདྲའི་གང་ལྟར་བས་ད་གན་རྒྱ་འདྲ་བོ་ཅིག་བཞག་བཞག་ནི་དེ་གི་མཉམ་དུ་ད་ད་ལན་དེ་འདྲ་འཇར་པན་དང་ཨ་ནི་ཨ་རི་གཉིས་བར་དེ་འདྲའི་གང་ལྟར་ཅིག་གན་རྒྱ་བཞག་ཡ་དེ་ཕྱོགས་གཉིས་ཆ་ལ་རྒྱལ་ཁ་ཐོབ་རྒྱུ་འདྲ་བོ་རེད་ལབ། ད་དེ་ཡང་དང་པོ་དེ་ལ་ཨ་ནི་འཇར་པན་གྱི་ཅ་ལག་ལ་གང་ལྟར་ཚོང་དང་25%ལས་སྐབས་སུ་དེ་ག་ལ་གང་ཚ་མ་བཅག་རུ་བ་རུ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རི་གི་འབྲས་དང་ད་དེ་ཚོ་འཇར་པན་ལ་བཙོང་ཡ་དེ་ཞེ་པོ་ཕན་ཐོགས་ལ་རོ། དེ་སོང་ཙང་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཐོབ་རྒྱུ་འདྲ་བོ་རེད་ལབ་དེ་འདྲའི་གང་ལྟར་བས། ཞི་ཉེ་འགྲོ་ཡོང་གི་ད་ཡིན་ནའི་ཁ་ཤས་ལ་ནི་ཡང་དེ་འཇར་པན་ལ་གྱོང་རག་ལ་ཡང་དེ་འདྲ་གང་ལྟར་ཅིག་ལ་ཡིན། ད་ཡིན་ནའི་ངས་གནས་ཚུལ་སུ་ལ་གྱོང་རག་སུ་ལ་ཁེ་བཟང་དེ་བ་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་ཡིན་ནའི་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དེ་རིང་ད་ལྟ་འཇར་པན་དང་ཨ་རི་གཉིས་བར་ལ་དེ་འདྲ་ཅིག་ཚོང་གན་རྒྱ་བཞག་ཐུབ་པས་དེ་ད་དེ་ཡང་ད་ལྟ་གི་འཇར་པན་གྱི་སྲིད་བློན་གང་ལྟར་དེ་ཤི་པ་འགྲོ་ཁོ་རང་ཤི་པ་ད་མིང་དེ་ད་དེ་མ་ག་ད་ཁོ་རང་ཆ་ཤས་པ་ན་ཡང་དེ་གལ་ཆེ་ལ་ག་ཟེར་ན་ད་ཁ་སང་ཐོག་ད་ཅིག་འཇར་པན་གྲོས་ཚོགས་གོང་མ་ནང་ལ་ཁོང་ཚོ་ལ་གྱོང་ཤོར་ར་ཡིན་པ་ཁོང་ཚོ་འོས་བསྡུ་དེ་ཕམ་ཡིན་པ། འོ་ད་དེ་རིང་ཕམ་ཚར་རྗེས་ནི་ད་སྲིད་འཛིན་ཁྲོམ་ཡོད་དེ་ཡང་དེ་འདྲ་གི་གན་རྒྱ་བཞག་ཐུབ་པས་དེ་ཡང་ཏིག་རྒྱལ་ཁ་ཐོབ་རྒྱུ་ར་རེད་ལབ་འདི་འདྲ་གང་ལྟར་བས་འགྲེལ་བཤད་ཞུ་མཁན་འདྲ་བོ་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་བརྙན་ཐུང་ནང་ལ་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ཟེར་ཏེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་སྐོར་བྱེད། ལགས་སོ། ཐུགས་ཉམས་ང་ཚོ་སང་ཉིན་མཇལ་ཡོང་།